ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོའི་གི་ཅེ་ནལ་ལ་ཕེབས་པ་དེ་ལ་ཐུགས་རྗེ་གནང་། དང་པོ་དེ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དེ་རིང་གི་བི་ལོག་དེ་ད་ག་རེ་ཡིན་ལབ་ན། ད་ང་གུང་སེང་ཚུར་སླེབས་རེད་བ། ཕྲུ་གུ་དང་ང་གུང་སེང་འགྲོ་ཡིན་པ། ཡང་བསྐྱར་འགྲོ་ཐུབ་ཡོད་མ་རེད། ང་དང་ཕྲུ་གུ་རྒན་པ་གསུམ་འགྲོ་ཡིན། ད་གུང་སེང་ཚུར་འབྱོར་བྱས་ཨ་ནི་མཉམ་དུ་ཅ་ལག་བཙོང་ཡས་ཏོག་ཙམ་ཁྱེར་བསྡད་པ། ཚང་མ་ལོ། ད་ལྟ་འདི་ནང་ལ་ཅ་ལག་ཆ་ཚང་ཞིག་མར་བཏོན་ནས་ཨ་ནི་འདི་འདྲའི་པར་རྒྱག་གི་ཡོད། ཨ་ནི་ཚང་མ་ལོ་མགོ་ནས་རྐུབ་བར་དུ་གཟིགས་རོགས་བྱེད། ཨ་ནི་ཚང་མ་ལོ་ རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ར། ཨ་ནི་ག་ལ་བར་ད་ལྟ་བཀྲ་ཤིས་ཁོང་ཚོ་ཅིག་ད་རྒྱ་གར་འགྲོ་རྒྱུ་ཅིག་ངས་བི་ལོག་རྒྱུ་ཅིག་ར་མི་ཕལ་ཆེར་འོ་ལ་དཔེ་དགའ་བོ་བྱེད་ཤག་ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་མགོ་ནས་གཞུག་བར་དུ་གཟིགས་རོགས་གནང་། ད་དེ་རིང་སྟོན་མོ་འདི་ང་ཚོ་གི་ཅ་ལག་བཙོང་ཡག་ཅིག་རེད། ཨ་ནི་ཅ་ལག་ག་རེ་ག་རེ་བཙོང་ཡག་ཡིན་པའི་ཚང་མ་ང་ཚོ་གི་ག་རེ་འདི་ལཱས་བར་དུ་འོ་འདི་ག་རང་ཡིན་པ། ཨ་ནི་འོ་འདི་ལཱས་བར་དུ་ད་གཟིགས་མོ་གཟིགས་ཡ་ཡོད་རེད། དེ་བཞིན་ནི་སྐུ་མཁྱེན་སི་ཀིབ་མ་བྱེད་པ་བྱས་ཚང་མ་ལྟ་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་རྒྱུ་ན་ཐུགས་རྗེ་གནང་། བཀའ་དྲིན་ཆེ། ཡ་ཡ། ཨ་ནི་ཚང་མ། ཚང་མ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ལའིཀ་བྱས་དྲན་མ་བརྗེད་རོགས་གནང་། རེད། ཨ་ནི་སབ་སི་ཀ་རའིབ་མ་བྱེད་མཁན་ཚོ་སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཁྱོད་ཚོ་མཛུབ་གུ་གཅིག་གནོན་མེད་རེད། ལའིཀ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། ཀོ་མེན་ཊི་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨེག་ཤན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དང་པོ་བཀྲ་ཤིས་བདེ་ལེགས་ར། བཀྲ་ཤིས་ད་ཅ་ལག་བཙོང་ཡ་རེ་བ་ཞིག་ཁྱེར་ཡོད་རེད། གོ་དུང་རེ་བ་ལ་འདིར་ཏེ། སའི་ཛི་ཏག་ཏག་ཁྱེད་རང་སྟུག་པོ་ཡོད་མ་རེད། སའི་ཛི་ལེན་ཏག་ཏག་འདུག་དཔེ་ཡག་པོ་འདུག་ཨ་ནི་འདི་འགྱིག་བེ་རེད། སི་ཊེ་ཆེ་བལ་བེ་རེད་ཤག་དེ། སི་ཊེ་ཆེ་བལ་བེ་རེད་ཤག་ར། ཨ་ནི་འདི་བེ་ད་མེད་འདུག་ཨ་རྒྱབ་ལོགས་འདི་འདྲ་རེད་ཤག་རྒྱབ་ལོགས་འདི་ཡག་པོ་འདུག་ཨ་ནི་འོ་ཆུ་འདི་བེ་བཙོང་ཡ་ཁྱེར་རེད་བཀྲ་ཤིས་ཡ། འདི་ད་ང་བེད་སྤྱོད་བྱེད་ཚར་ཡིན། ང་རང་ཁྱེར་ཡིན་པ། དང་པོ་ཁྱེད་ཚོ་དོ་སྣང་སྤྲད་ཡོད་ན་ང་དང་དབང་ཅིག་འདུག་འདི་ཁྱེར་ཡོད་དུ་ལོ་འདི་ཡ། འདི་འདྲ་རེད། འདི་དཔེ་སིལ་བུ་འདུག་ཡག་པོ་དཔེ་འདུག་ར། རྒྱུ་ཆ་དཔེ་འདི་དཔེ་ཡག་པོ་འདུག་ཁྱེད་རང་ཚོ་ཡར་ཉོ་མཁན་ཡོད་ན་ང་ལ་འབྲེལ་བ་གནང་རོགས་གནང་། ཨ་ནི། ཨོལ། ཅ་ལག་བཙོང་ཡ་འདི་དཔེ་ཁྱེར་ཡོད་རེད། འདི་བུ་མོ་ལ་རེད་ར། ཨ་ནི་འདི་པིའོར་ཀོ་ཊོན་རེད་ཤག་དཔེ་ཡག་པོ་འདུག་རྒྱུ་ཆ་ར་ཡ། འདི་དུག་ལོག་བརྗོད་ར། འོ་འདི་ལོ་ཟླ་བ་9་ནས་ལོ་1་དེ་ཆགས་བར་དུ་ཡོད། ཁྱེད་རང་ཚོ་ལ་དགོས་ཡོད་ན་ར། ད་ལྟ་སྙིང་རུམ་དཔེ་འདུག་རྒྱབ་ལོགས་འདི་རེད་ཤག་ར། འདི་རེད། ཁྱེད་རང་ཚོ་ལ་ད་ངས་དུག་ལོག་སྟོན་གི་སྟོན་གི་བྱས་ཡིན་ར། ཨ་ནི་དུག་ལོག་གཅིག་འདི་རེད། འདི་ལོགས་ཀ་རེད། འདི་ལོགས་ཀ་རེད། འདི་སྤུ་གུ་ལ་འགྲོ། ལོ་10། སྤུ་གུ་ལ་ཞིག་འདི་ཡོད། ལོ་10་རེད། འདི་དཔེ་ཀོ་ཊོན། 100% ཀོ་ཊོན་འདི་འདུག་ཡོད། རྒྱུ་ཆ་དཔེ་ཡག་པོ་རེད། ད་ཁྱེད་རང་ངས་ནང་ལ་ལྟ་ག་ལི་ར་ལག་པ་འཆང་གི་ར་ཧ་གོ་རྒྱུ་ཆ་ག་འདྲ་མེད་ཡོད། གཞན་པ་ད་ལྟ་འདི་ལ་ན་ཅོག་ཙེ་རུ་ཤི་ད་སོ་སོ་ལྟ་ནི་ཧ་གོ་འདུག་རྒྱུ་ཆ། འདི་ལོ་10་ལ་ཞིག་ར། ངས་དུག་ལོག་མང་པོ་ཁྱེར་ཡོད་མ་རེད་ང་ཚོ་ཡོད། བཀྲ་ཤིས་ཀྱི་དུག་ལོག་ཏི་སིས་མ་ཞིག་ཁྱེར་ཡོད་མ་རེད་ར། ད་འདི་འགྲོ་ན་དེ། ལོ་10་ལ་འདུག 14། ལོ་10་ནས་14་བར་དུ་ཡོད་ས་རེད། ལོ་6་ལ་བས་འདུག་ལོ་6་ལ་བས་འདུག་ཁྱེད་རང་ཚོ་ཡ། ལོ་6་ནས་ལོ་14་བར་དུ་འདུག་ཁྱེད་རང་ཚོ་དགོས་ན་ད་དུག་ལོག་ཏིས་མ་ཞིག་ཁྱེར་ཡོད་མ་རེད། རྐང་དྲུག་མ་ཞིག་ཁྱེར་མི་འདུག་ཧྥ་རོག་འདི་རྐང་ཁ་ཤས་ཤིག་ཁྱེར་མ་རེད། འདི་ཧྥ་རོག་ཅིག་ཁྱེར་ཡོད་རེད་བཀྲ་ཤིས་ཡ། འདི་ལོ་5་ནས་སི་ཊར་ཊི་རེད་ཤག་འདི་ཡ། ལོ་5་ནས་རེད་ཤག་འདི་ཡ། འདི་བཟོ་ལྟ་འདྲ་རེད་ཤག་ཁྱེད་རང་ཚོ་དགོས་ཡོད་ན་ར། འདི་བས་ཅིག་ཡོད་རེད། འདི་གི་རྐང་ཁ་ཤས་མ་ཞིག་འདུག་རྐང་པུ་ར་རྐང་ལྔ་རྐང་དྲུག་མ་ཞིག་ཁྱེར་མི་འདུག་བཀྲ་ཤིས་ཡ། ཁྱེད་རང་ཚོ་དགོས་ཡོད་ན་སུ་ཉེ་ལ་ནང་དུ་རག་གི་རེད་ཡ། འདི་འདྲ་བོ་ནི་ད་སུཊ་རེད། སུཊ། འདི་སུཊ་རེད་ར། སྤུ་གུ་ལོ། འདི་ནི་ཤ་ལོ་4། ལོ་4་ལ་ཤ། ལོ་4་ནས་ལོ་6་བར་དུ་འདུག་འདི་ཡ། འདི་སུཊ་རེད་འདི། ཁྱེད་རང་དང་པོ་དོ་སྣང་སྤྲད་ཡོད་ན་ར། ངའི་བུ་གོན་ཡོད་རེད། ངའི་སའིཌ་ལ་བཞག་པ་དང་གོན་རྒྱུ་ག་ཅི་ཡ། འདི་བས་ཡོད་རེད། འདི་ནང་ནས་ཀ་ལར། ཀ་ལར་གཉིས་ཡོད་རེད་ཡ། གཅིག་ཀ་ལར་འདི་ཡོད་རེད། ངའི་བུ་གོན་རྒྱུ་དང་པོ་འདི་རེད། གཅིག་འདི་རེད། འདི་ནི་ལོ་3་ནས་ལོ་6་བར་དུ་འདུག་ལོ། རྐང་ཁ་ཤས་ཤིག་མ་ཞིག་ཁྱེར་ཡོད་མ་རེད། རྐང་བཞི་ཞིག་ཁྱེར་ཡོད་རེད་ཡ། འདི་རྐང་བཞི་མ་ཞིག་མི་འདུག་འདི་མི་འདུག་རྐང་ཁ་ཤས་ཤིག་མ་ཞིག་རྐང་གཉིས་མ་ཞིག་མི་འདུག་འདི་སུཊ་འདི་ཡ། འོ་འདི་རེད། ཨ་ནི། འདི་ཧྥ་རོག་ཡང་འདོད་ཁྱེར་ཤག་ལོ་3་ནས། འདི་ཧྥ་རོག་འདི་ཡང་པིའོར་ཀོ་ཊོན་རེད་ཤག་རེད། སྙིང་རྗེ་མོ་འདུག་ད། འདི་ཡང་རྐང་ཁ་ཤས་མ་ཞིག་ཁྱེར་མི་འདུག་རྐང་ད་རྐང་བཞི་ལྔ་ལྷག་ཡང་ཁྱེར་མི་འདུག་ཅ་ལག་ཡོད། དེ་འདྲ་རེད་ཤག་དེ། འདི་ལོ་3་ནས་རེད་ཤག་ར། ལོ་3་ནས་ལོ་4་ལ་འདུག་ལོ་5་ལ་འདུག་ཨ་ནི་ལོ་1་ལ་མི་འདུག་ཨ་ལས་ལོ་1་ནས་ལོ་6་བར་དུ་འདུག་འདི་རྐང་6་ཀྱི་ལ་ཞིག་ར། ཨ་ནི་གཅིག་འདི་འདུག་སྟེ་འདི་དང་པོ་ངའི་བུ་མོ་གཡོག་ཡིན་ར། ཨ་ནི་ད་ངའི་པར་རྒྱབ་ནས་སའི་ར་སྟོན་འོང་ལོ་ཁྱོད་ལ། འདི་ངའི་དང་པོ་བུ་མོ་ལ་གཡོག་ཡིན། འདི་དཔེ་ཡག་པོ་འདུག་འདི་པིའོར་ཀོ་ཊོན་ནི་དཔེ་སིལ་པོ་འདུག་ཡ་འདི། འདི་འདིར་ཤག་ལོ་7་དང་8་ལ་ཤག་འདི་ཚོ། 7་དང་8་ཤག་ར་འདི་ཚོ། འདི་ལོ་9་དང་10་ཤག་འདི་ལོ་5་དང་6་ཤག་འདི་རྐང་3་མ་ཞིག་མི་འདུག་ལོ། ར་སྒོ་ཡིན་ན་ང་འབྲེལ་བ་བྱེད་རོགས་བྱ། འདི་ནི་སུ་ད་ལྟ་སྟོན་ས་སོ་སུ་འདི་རེད། ཨ་ནི་འདི་བུ་མོ་རྒན་པ་ལ་ཤག་ར། ལོ་13་ནས་14་བར་ར་ཤག་ད་འདི་ཚོ་ལ་ཤག་སྟེ། ད། འདི་རེད་ཤག་ར་འདི། ཨ་ནི་ཁྱེད་རང་རྒྱུ་ཆ་ལག་པ་བཞིན་དུ་རྒྱུ་ཆ་དཔེ་ཡག་པོ་འདུག་འདི་གསུམ་མ་ཞིག་ཁྱི་མི་འདུག་འདྲ་ཞིག་ར། འདི་གསུམ་ཁྱི་ཤག་ཨ་ནི་བཞི་འདུག་བཞི། ཨ་ལས་ལྔ་འདུག་འདི་ཆ་ལ་ལྔ་ང་ཁྱི་ཡོད་ས་འདྲ་ཞིག་འདི། འདི་ལྔ་འདུག་ར་ཁྱེད་རང་ཚོ་དགོས་ན་ར། འདི་བྱས་ར་ཨ་ནི་གོས་ཐུང་ད་ལྟ། ངས་འདི་གྱོན་འདུག་ཨ་གཅིག་བྱས་ར། གོས་ཐུང་གཅིག་འདིར་ཤག་སྟེ། གོས་ཐུང་གཅིག་འདིར་ཤག་དེ་བ་ནི་ཁ་ཆུང་བ་དེར་ཤག་འདི་བ་ཁ་ཆུང་བ་འདི་རེད། འདི་ཁ་ལ་མོ་འདི་རེད་ར། འདི་གཅིག་བྱས་གོས་ཐུང་། ཡང་འདི་ང་ཚོ་ད་ལྟ་སིགས་པོ་ཀེ་ཊི་རེད་བ། དཀར་པོ། དཀར་པོ་ག་ཅིག་འདི་སོབ་ད་ལོ་བ་ཁྱེར་ཤག་འདི་བ་ཆུང་བ་འདི་རེད། གོས་ཐུང་སྣ་ཁ་གསུམ་འདུག་ར། ང་ཚོ་བཙོང་ཡ། གོས་ཐུང་རྐང་བཞི་ར་མི་འདུག་ར། འདི་རྐང་གསུམ་གསུམ་གསུམ་ཁྱེར་ཤག་གོས་ཐུང་། འོ་འདི་རེད་ཤག་དེ་ལོགས་ཀ་རེད། འདི་ད་ལྟ་བ་དེ་ཨི་ལ་སི་ཊིག་ཡོད་ཀྱི་རེད། ཨ་ལས་འདི་ཨི་ལ་སི་ཊིག་ཡོད་ཡོད་ཤག་སྟེ། འདི་ལོགས་ཀ་ཤག་འདི་འདི་ག་ནང་བ་ལ་འགྱིག་ཡོད་ཡོད་ཤག་འགྱིག་ཡོད་པའི་གའུ་ཡིན་ན། དེ་བཞིན་ར། ད་གོས་ཐུང་པུ་ར་རྐང་གསུམ་གསུམ་ལ་ཞིག་ཁྱོད་མ་རང་ཚོ་ཡག་པོ་ང་ཚོ་ད་རིང་ག་འདྲས་འདུག་ལྟ་ཡ་ལ་ཡ། འདི་དཀར་པོ་དེ། ཡག་པོ་འདུག་འདི་ཡག་པོ་འཇིག་འདུག་ད་ལྟ་ག་ཞུ་ལོ། ལྟ་ག་ཡོད་ན་ང་ལ་འགྲེམས་བྱེད་རོགས་བྱེད་ར། ངས་ཨ་ཅེ་འདི་ག་རེ། ཨིན་སི་ཊ་གྷ་རམ་བཀྲ་ཡང་རེད། འདི་ག་འདི་བྱས་ནས་ཨ་ནི་རེད་པུ་ར་ཁྱེད་རང་ག་ཚོད་ནས་སྐད་ཆ་དྲིས་ནས་འདི་ག་ལ་འགྲིག་གི་རེད། དེ་འདི་ཆུང་པོ་འདུག་ཡིག་ཚད་རེད་ཤག་སྟེ། ཡག་པོ་འདུག་འདི་རྒྱུ་ཆ་འདུག་ཁྱེད་རང་ཚོ་དགོས་ན་ང་འབྲེལ་བ་བྱས་ན་འགྲིག་གི་རེད། དེ་བར་དེ་ག་རང་ཤག་ཡ། ཨ་ནི། རོལ། ཨ་ནི་སི་པན་ཡོད་སྣ་ཁ་གཉིས་ཡོད། ཤེས་རབ་སི་པན་དང་བུ་ཆུང་སི་པན་དེ་ལ་འདུག་ད་ཤེས་རབ་སི་པན་ད་མི་ཕལ་ཆེར་ལ་ཊེ་སི་ཊི་ལྟ་ཡོད་ཀྱི་རེད་ཡ། ངས་བུ་ཆུང་སི་པན་འདི་ཁྱོད་ཚོ་སུ་ཊེ་སི་ཊི་ལྟ་མེད་ཀྱི་རེད། ངས་བསམ་རྒྱུ་ལ་ཁྱོད་ཚོ་གོ་མྱོང་ཡོད་ཧ་མ་སི་བུ་ཆུང་སི་པན་ལ་ཡོད། འདི་པུ་ར་ཤ་སི་པན་རེད་ཡ། ཤ་སི་པན་རེད་ཡ། ཨ་ནི་ཌི་པ་ན་ཡོད་རེད། དྲག་ཤོས་ན་ཡོད་རེད། འདི་གཉིས་ཀ་ཤེས་རབ་ག་ཅིག་རེད། འདི་གཉིས་ཀ་བུ་ཆུང་ག་ཅིག་རེད་ཡ། འདི་ཡི་བཙོང་ཡ་ཡོད་ར། ཨ་ནི་ང་ཚོའི་དགའ་ཤོས་ལ་ར་བུ་མོ་ཡི་དགའ་ཤོས་ཀ་ཀ་ཅིབ་སི་བཙོང་ཡ་ཡོད་ར། ཨ་ནི་ཁྱེད་ཚོར་དགོས་ན་གོལ་ཌེན་ཁག་གཉིས་བཙོང་ཡ་ཡོད་ར། ཆེ་ཞིག་ཆུང་བ་ཞིག་ཞེ་དྲག་ཁྱི་མེད་ཡོད། རྐང་ཁ་ཤས་ཞིག་མེད་ཡོད། འོ་འདི་རེད། ཨ་ནི་ཁྱེད་རང་ཚོ་ཅ་ལག་ད་ལྟ་ངས་ག་རེ་ག་རེ་བཙོང་ཡིན་པུ་ར་ངས་ད་ལྟ་ཡུ་ཊུབ་ལ་བླུག་ར། ཨ་ནི་ཁྱེད་ཚོ་སྐུ་མཁྱེན་ཟུར་ལ་ང་ལ་འབྲེལ་བ་བྱེད་རོགས་བྱེད་ར། ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཚང་མ་ལ་ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ད་ལོ་མགོ་ནས་སྟོན་འོང་ར། ད་མཐར་མིན་སྟོན་འོང་ར་ཞིག་འདི་དེ་ལོ། དེ་འདི་རེད། ད་ཁྱེད་རང་དགོས་ཡོད་ན་འབྲེལ་བ་གནང་རོགས་གནང་ཟུར་ལ་ཡ། ཡ་ཡ། ཨ་ནི་ཚང་མ་བའི་བའི། ཐུགས་རྗེ་གནང་།